ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་དུ། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་ཐོག་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཀྱི་དོན་གནད་མང་པོ་ཞིག་ལ་ཚོགས་མི་ཚོས་མོས་མཐུན་བྱས་མེད་པའི་སྐོར་དང་། དེ་ནས་བདམས་ཐོན་བྱུང་བའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པས་རྒྱ་གར་གཞུང་གིས་རྒྱ་ནག་དང་མཉམ་དུ་འབྲེལ་བ་འཛིན་སྐབས་བོད་དོན་གཙོ་བོ་འཛིན་དགོས་པའི་འབོད་སྐུལ་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་ཐོག་གོང་ས་མཆོག་གི་བཀའ་དགོངས་བཞིན་སྐུ་དབང་རྩིས་སྤྲོད་ཆེད། བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་ཐོག་ཉིན་བཞི་རིང་ལ་བགྲོ་གླེང་ཚོགས་ཆེན་དེ་མཇུག་བསྒྲིལ་ཡོད་པ་རེད། ད་ཐེངས་ཀྱི་ཚོགས་ཆེན་ཐོག་འཛམ་གླིང་གི་རྒྱལ་ཁབ་20་ལྷག་ནས་མི་སྣ་418་འཛོམས་ཡོད་པ་དང་། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཀྱི་སྔོན་གླེང་དང་དོན་ཚན་དང་པོའི་ནང་རང་ཆས་སུ་ཡོད་པའི་གོང་ས་མཆོག་གི་སྐུ་དབང་གི་ཡོད་པ་མང་མོས་ཀྱིས། དོན་གནད་དེ་དག་བཅའ་ཁྲིམས་ནང་དུ་འགོད་ཆོག་རྒྱུར་གོང་ས་མཆོག་ལ་གསོལ་འདེབས་ཞུ་རྒྱུ་ཡིན་པ་དང་། ཡང་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ནང་དུ་བཙན་བྱོལ་བོད་གཞུང་གི་ཚབ་ཏུ། བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་དང་བོད་རྒྱལ་ཁབ་ཞེས་པ་མི་རིགས་ལ་བསྒྱུར་རྒྱུ། དེ་བཞིན་བཀའ་བློན་ཁྲི་པའི་ཡུན་ཚད་དུས་ངེས་མེད་བཟོས་ཡོད་པ་སོགས་ཀྱི་དོན་གནད་མང་པོ་ཞིག་ལ་ད་ཐེངས་ཚོགས་ཆེན་ལ་ཕེབས་ཡོད་པའི་ཚོགས་མི་མང་ཤོས་ཀྱིས་མོས་མཐུན་བྱས་མི་འདུག་རྒྱ་ནག་གཞུང་གིས་ཞི་བའི་གྲོས་མཐུན་དོན་ཚན་17་བཞག་སྟེ་བོད་ལ་བཅིངས་འགྲོལ་བཏང་ནས་ལོ་60་འཁོར་བའི་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་ན་ཡང་། རྒྱ་གར་རྡ་རམ་ས་ལ་རུ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ལ་ཞུགས་ཡོད་པའི་ཚོགས་མི་ཐུན་མོང་གི་མཚན་ཐོག་ནས། རྒྱ་ནག་གཞུང་གི་འཁྱོག་བཤད་དྲིལ་བསྒྲགས་དེ་ལ་ངོས་ལེན་བྱས་མེད་པ་གསལ་བསྒྲགས་བྱས་འདུག་ཚེས་23་ཉིན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་རྒྱའི་བར་གྲོས་མཐུན་དོན་ཚན་17་ཞེས་པའི་ཡིག་ཆ་དེ་རྒྱ་དམར་གྱིས་བོད་གཞུང་གི་སྐུ་ཚབ་རྣམས་ལ་མིང་རྟགས་མ་བཀོད་ན་བོད་ལ་དྲག་པོའི་བཙན་འཛུལ་བྱེད་རྒྱུ་ཡིན་ལུགས་སྡིགས་ར་བསྐུལ་ཡོད་པ་རེད། དེར་བརྟེན་བོད་ཀྱི་སྐུ་ཚབ་རྣམ་པས་བཙན་ཤུགས་ངང་མིང་རྟགས་བཀོད་དགོས་བྱུང་བ་རེད་ཞེས་དང་། ཡང་ཁོང་གིས་ཕྱི་ལོ་1959་ལོའི་ཟླ་བ་བཞི་པའི་ཚེས་18་ཉིན། གོང་ས་མཆོག་རྒྱ་གར་ལ་ཕེབས་རྗེས་གྲོས་མཐུན་དོན་ཚན་17་ཟེར་བ་དེ་ངོས་ལེན་མེད་པ་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་པ་རེད་ཞེས་གསུངས་འདུག་བཙན་བྱོལ་བོད་མི་མང་གི་བདམས་ཐོན་བྱུང་བའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་གཞུང་གིས་རྒྱ་ནག་དང་མཉམ་དུ་འབྲེལ་བ་འཛིན་སྐབས་བོད་དོན་གཙོ་བོ་འཛིན་དགོས་པའི་འབོད་སྐུལ་བྱས་འདུག་ཉེ་ལམ་རྒྱ་གར་གྱི་ཨིན་ཌི་བརྙན་འཕྲིན་ཁང་གིས་བདམས་ཐོན་བྱུང་བའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ལ་བཅར་འདྲི་བྱེད་སྐབས་ཁོང་གིས། ང་ཚོས་རྒྱ་ནག་དང་མཉམ་དུ་མུ་མཐུད་དུ་གྲོས་མོལ་བྱེད་འདོད་ཡོད་ལ། རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་བོད་ལ་དོན་དངོས་ཀྱི་རང་སྐྱོང་ཞིག་ཐོབ་ཐབས་སུ་འབད་བརྩོན་བྱེད་རྒྱུ་ཡིན་ཞེས་དང་། ཡང་ཁོང་གིས། རྒྱ་གར་ནི་བོད་ལ་བཀའ་དྲིན་ཆེན་པོ་ཡིན་པས་ང་ཚོས་རྒྱ་གར་ལ་དགོས་འདུན་འདོན་གི་མེད་ཀྱང་། རྒྱ་གར་གཞུང་དང་དབུ་ཁྲིད་ཚོས་བོད་དོན་ནི་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བའི་གཙོ་གནད་ཞིག་ཏུ་འཛིན་དགོས་པའི་འབོད་སྐུལ་བྱས་ཡོད་ཞེས་གསུངས་འདུག་ཨ་མདོ་རྔ་བ་ཀིརྟི་དགོན་པའི་ཐོག་མུ་མཐུད་དུ་དམ་དྲག་དང་གྲྭ་བ་འཛིན་བཟུང་བྱེད་བཞིན་ཡོད་པ་རེད་འདུག་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་སྤེལ་བ་ལྟར་ན། དེང་སྐབས་ཀིརྟི་དགོན་པའི་ཕྱི་ནང་ཚང་མ་དམག་མི་དང་ཉེན་རྟོག་མི་སྣས་བཀག་སྡོམ་དང་། དགོན་པའི་ནང་དུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་མུ་མཐུད་དུ་སྤེལ་བཞིན་ཡོད་པ་རེད་འདུག་ཟླ་བ་ལྔ་པའི་ཚེས་12་ཉིན། རང་ལོ་19་ཡིན་པའི་གྲྭ་བློ་བཟང་ཆོས་འཕེལ་ལགས་འཛིན་བཟུང་བཀག་ཉར་བྱས་འདུག་ཡང་ཀིརྟི་དགོན་པ་གནས་ཡུལ་སི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་ཅང་ཅི་ཧྥིན་ཟེར་བ་ཐའེ་ཝན་ནང་ལ་ཡོང་ཡོད་པའི་སྐབས་དང་བསྟུན་ནས། བོད་དོན་རྒྱབ་སྐྱོར་བྱེད་མཁན་ཐའེ་ཝན་གྱི་མི་སྣ་ཁག་ཅིག་གིས། རྒྱ་ནག་གཞུང་གིས་ཨ་མདོ་ཀིརྟི་དགོན་པའི་ཐོག་ལ་དམ་དྲག་བྱེད་བཞིན་ཡོད་པར་ངོ་རྒོལ་བྱས་འདུག་ཉན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། ཡིན་པ་ཡིན་ནའི། ད་ལན་གྱི་ཚོགས་ཆེན་འདིའི་ནང་ལ་ཚོགས་བཅར་བ་རྣམ་པས་ཀྱིས་མང་ཚོགས་ཀྱི་བསམ་ཚུལ་གང་ཡོད་པ་འདི་སྤུངས་ནས། ཨ་ནི་དེ་ལ་ཡང་འགྱུར་བ་ག་ཚོད་བཏང་ཐུབ་ཀྱི་ཡོད་མེད་དེ་ད་ལན་གྱི་ལས་རིམ་འདིའི་ཐོག་ནས་ང་ཚོ་གསལ་པོ་ཆགས་པ་རེད། ཡིན་པ་ཡིན་ནའི། ད་ལྟའི་ལས་རིམ་འདི་ཆ་ཚང་ཚར་ཡོད་མ་རེད། ཚོགས་ཆེན་ཚོགས་པ་རེད། གནངས་ཉིན་ཀ་ནས་གྲོས་ཚོགས་ཚོགས་